ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། འདས་པའི་གཟའ་འཁོར་གཉིས་ཀྱི་ནང་དུ་དྲ་ལམ་གྱི་བོད་ཀྱི་དྲ་དམངས་ཀྱིས་པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་སྐུ་གཤེགས་ཏེ་མི་ལོ་27་འཁོར་བ་ལ་རྗེས་དྲན་ཞུས་སོང་། ཐེངས་འདིར་བོད་ཀྱི་དྲ་དམངས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཚེའི་མཛད་པ་དང་། དེ་ལས་ཀྱང་བོད་འབངས་སྡུག་བསྔལ་ལས་སྐྱོབ་པའི་འབོད་སྒྲ་ཡིག་འབྲུ་ཁྲི་བདུན་གྱི་དཔེ་དེབ། ཁོང་གིས་བོད་ཡུལ་མདོ་དབུས་ཁམས་གསུམ་ལ་ཕེབས་དུས་ཀྱི་བཀའ་སློབ་སྒྲ་ཕབ་ཕྱོགས་བསྒྲིགས། དེ་བཞིན་པཎ་ཆེན་རིན་པོ་ཆེ་བཙོན་ཁང་ནས་གློད་གྲོལ་ཐོབ་པའི་རྗེས་སུ་ལྷ་ལྡན་སྨོན་ལམ་ཆེན་མོ་བསྐྱར་གསོ་གནང་བ་སོགས་ཀྱི་འདྲ་པར་ཁག་ཅིག་འགྲེམས་སྤེལ་བྱེད་བཞིན་འདུག། དེ་ནས་ཡང་དྲ་ལམ་དུ་འདྲ་པར་འགྲེམས་སྤེལ་བྱས་པ་ལས་ཤེས་གསལ་ལྟར་ན། བོད་ཀྱི་ས་ཁུལ་དུ་ཁྲིམས་འགལ་གྱི་ཉ་འཛིན་མཁན་ཇེ་མང་དུ་འགྲོ་བཞིན་པ་དེ། མཚོ་སྔོན་ས་ཁུལ་དུ་གསེར་ཉ་བརྒྱ་ཕྲག་མང་པོ་རྙི་ལ་ཚུད་ཡོད་པ་དེ་གའི་མང་ཚོགས་ཀྱིས་རྙེད་སོན་བྱུང་འདུག། མཚོ་སྔོན་པོའི་ནང་གི་གསེར་ཉ་སྲུང་སྐྱོབ་ཀྱི་ཆེད་དུ་ཁྲིམས་འགལ་གྱིས་ཉ་འཛིན་མཁན་ཚོའི་ཉ་རྒྱ་འཚོལ་བའི་ཕྱིར་དུ། བོད་ཀྱི་ན་གཞོན་རྩོམ་པ་པོ་ཁ་བ་སྙིང་ལྕགས་ལགས་ཀྱིས་ཚེ་སྲོག་ཤོར་ནས་དུས་ཡུན་རིང་པོ་ཅིག་འགྲོ་གི་མེད་པའི་སྐབས་འདིར། ད་ལྟ་བསྐྱར་དུ་བོད་མི་ཚོས་རང་ས་རང་ཡུལ་གྱི་གསེར་ཉ་སྲུང་སྐྱོབ་ཀྱི་བྱ་འགུལ་མཚམས་མ་བཞག་པར། མུ་མཐུད་ནས་ཁྲིམས་འགལ་ཉ་འཛིན་པ་ཚོའི་ངན་མཚང་ཕྱི་ལ་ཕྱུང་བཞིན་པའི་གནས་ཚུལ་འདུག། དེ་ནས་ཉེ་བའི་ཆར་གཙང་པོ་ལ་འཁྱགས་དར་ཆགས་ཡོད་ས་གི་དར་ཁར་མ་ཎི་ཡིག་དྲུག་གི་གཟུངས་སྔགས་བྲིས་ཡོད་རྒྱུ་གི་འདྲ་པར་འདི་འདྲ་དྲ་ལམ་དུ་མང་པོ་ཁྱབ་ཡོད་ཀྱང་། མང་པོ་ཞིག་གིས་དོན་དངོས་སུ་སུས་བྲིས་མིན་སོགས་ཁ་གསལ་ཤེས་རྟོགས་བྱུང་ཐུབ་མེད། ད་ལྟ་མ་ཎི་ཡིག་དྲུག་གི་སྒྱུ་རྩལ་གྱི་རྣམ་པ་བཞེངས་པའི་སྐབས་ཀྱི་འདྲ་པར་ཁག་དྲ་ལམ་དུ་ཐོན་པ་ལས། ས་གནས་སེར་སྐྱ་རྒན་གཞོན་ཕོ་མོ་དབྱེར་མེད་ཀྱི་ཐོག་ནས་དར་ཁའི་མ་ཎིའི་སྒྱུ་རྩལ་འདི་བཞེངས་པ་ལ་མཉམ་ཞུགས་བྱས་ཡོད་པའི་འདྲ་པར་རྣམས་ལ་ང་ཚོས་མཉམ་དུ་ལྟ། དེ་ནས་ཉེ་བའི་ལོ་ཤས་ཀྱི་ནང་དུ་དྲ་ལམ་དུ་བོད་མི་ཚོས་བོད་ཀྱི་ཁ་དོག་ཞིབ་བཤེར་བྱེད་མཁན་གྱི་ཉེན་རྟོག་པ་ཞེས་མིང་བཏགས་ཡོད་རྒྱུ་གི་ཁ་དོག་གི་རིག་གནས་རྒྱུན་འཛིན་བྱ་དགོས་པའི་ལས་འགུལ་སྤེལ་མཁན་ཅིག་བྱུང་ཡོད་པ་རེད། ཁོང་ཡིན་ན་ཨ་མི་རི་ཀ་གི་ནིའུ་ཡོག་ན་རྟེན་གཞི་བྱས་ཡོད་རྒྱུ་གི་ཞོལ་པ་ཐར་ལགས་རེད། ཁོང་གིས་དྲ་ལམ་དུ་ཁ་དོག་རིག་གནས་ལས་འགུལ་སྤེལ་བ་ལ་ལོ་འདི་འགའི་ནང་དུ་ནུས་པ་ཆེན་པོ་ཐོན་ཡོད། དེ་བཞིན་ད་ལྟ་བོད་ནང་གི་བོད་ཀྱི་མཁས་དབང་རྒན་རབས་པ་སྡེ་དགེ་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་ཀྱང་བོད་ཀྱི་ཁ་དོག་རིག་གནས་སྐོར་ལ་རྩོམ་ཡིག་ཅིག་སྤེལ་འདུག། རྒན་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་དཔྱད་རྩོམ་མདོར་བསྡུས་ཤིག་བྲིས་ཡོད་པ་དེའི་ནང་དུ་ཡིན་ན། བོད་ཀྱི་དར་དཀར་གཏོང་སྲོལ་དེ་ཡིན་ན་རྒྱ་ནག་ནས་དར་ཚུལ་བཤད་པ་ལ་དགག་པ་དང་། དེང་དུས་ཁམས་དང་ཨ་མདོའི་ཡུལ་དུ་དར་དཀར་གྱི་རིག་གནས་ཉམས་རྒུད་དུ་འགྲོ་ཚུལ་ཞེས་སྡེ་ཚན་གཉིས་ཀྱི་དཔྱད་རྩོམ་ཞིག་བྲིས་འདུག། དེ་ནས་ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་Reclaim Tibetའམ་ཡང་ན་བོད་བསྐྱར་ལེན་ཞེས་པ་གི་དྲ་ལམ་གྱི་ལས་འགུལ་ཞིག་སྤེལ་བཞིན་པ་དང་། མི་རྣམས་ཡིན་ན་ཡང་ལས་འགུལ་དེ་ལ་མཉམ་ཞུགས་བྱས་ཏེ། ད་ལྟ་Facebookའམ་ངོ་དེབ་ཀྱི་སྟེང་དུ་བོད་ཀྱི་ས་བཀྲ་གི་ཕུགས་སུ་རང་གི་འདྲ་པར་ཡོད་པ་མང་པོ་ཅིག་མཐོང་རྒྱུ་འདུག། དྲ་ལམ་ལས་འགུལ་འདིའི་ཐད་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཨེ་ཤ་ཡའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་འདི་འདྲ་ཅིག་གནང་སོང་། ད་ལོ་ཕྱི་ཟླ་2་པའི་ཚེས་13་འདི་ང་ཚོ་བོད་རང་བཙན་ཉིན་མོ་སྲུང་བརྩི་བྱས་ནས་ད་ལོ་བཞི་པ་འཁོར་འགྲོ་གི་ཡོད་རེད། ད་ལོ་དམིགས་བསལ་ང་ཚོ་བརྗོད་གཞི་འདི་ཨ་ནི་བོད་ཀྱི་ས་བཀྲ་སྒང་ལ་བཞག་ཡོད། དམིགས་བསལ་དྲ་རྒྱ་ནང་ལོགས་ཁྱབ་བསྒྲགས་བྱས་བྱས་ད་བདུན་ཕྲག་གཅིག་ནང་ལོགས་ལ་མི་ཁྲི་གཅིག་ལྷག་ཅིག་ཨ་ནི་འཛུལ་ཞུགས་བྱས་སོང་། ད་འདི་གཙོ་བོ་དམིགས་ཡུལ་འདི་རྒྱ་ནག་གཞུང་གི་ངོས་ནས་བོད་ལབ་པ་སྐབས་སུ་ལ་ད་ཅིག་ཤིས་ཙང་ལབ་དུས་ད་བོད་རང་སྐྱོང་ལྗོངས་རྒྱ་ནག་གཞུང་གིས་བཟོས་པའི་རང་སྐྱོང་ལྗོངས་གཅིག་པུ་ཅིག་མ་གཞི་ད་ལབ་གི་ཡོད་མ་རེད། དེ་སོང་ཙང་ང་ཚོའི་ངོས་ནས་བོད་ལབ་པ་སྐབས་སུ་ལ་བོད་ཆོལ་ཁ་གསུམ་དེ་ཨ་ནི་2008་ལ་ད་བོད་ནང་ལོགས་ལ་ཞི་བའི་ངོ་རྒོལ་ཆེན་པོ་བྱུང་བ་རེད། དེ་ཞི་བའི་ངོ་རྒོལ་ཆེན་པོ་དེ་བོད་ཀྱི་ཨ་ནི་ཆོལ་ཁ་གསུམ་ཡོངས་རྫོགས་ལ་ད་བོད་མི་ཚོ་གིས་རྒྱ་ནག་གཞུང་ལ་ད་ངོ་རྒོལ་བྱས་པ་རེད། དེ་ལྟ་བ་སྐབས་སུ་ལ་བོད་ཀྱི་ས་ཁྲ་དེ་ག་རེ་ཡིན་པ། བོད་མི་ག་བ་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཨ་ནི་འཛམ་བུ་གླིང་ཡོངས་ལ་ད་ར་སྤྲོད་བྱས་པ་རེད། དེ་ང་ཚོ་དམིགས་བསལ་ད་ལོ་བརྗོད་གཞི་འདི་ཟིན་པའི་ཐོག་ནས་ཨ་ནི་ཁྱབ་བསྒྲགས་བྱེད་ཀྱི་ཡོད། ཡང་རྡོ་རྗེ་ཚེ་བརྟན་ལགས་ཀྱིས་བརྗོད་ན། ཁོ་ཚོས་ད་དུང་དྲ་ལམ་དུ་བོད་མི་སྒེར་སོ་སོ་ནས་ང་དང་བོད་ཀྱི་གཏམ་རྒྱུད་ཅེས་པ་གི་ལས་འགུལ་ཞིག་སྤེལ་བཞིན་པ་དང་། བོད་ཀྱི་གནས་སྟངས་ཡིན་ན་ཆབ་སྲིད་ཁོ་ན་གི་གནས་སྟངས་ཤིག་མ་ཡིན་པར། བོད་མི་སྒེར་སོ་སོ་གི་འཚོ་གནས་དང་མི་ཚེ་ལ་འབྲེལ་བ་ཡོད་པ་སྟོན་ཐབས་བྱེད་བཞིན་པ་རེད་འདུག། དེ་ནས་འདས་པའི་གཟའ་འཁོར་འདིའི་ནང་དུ་ཡིན་ན། བོད་མི་ཚོས་སྐད་འཕྲིན་གཙོ་བྱེད་རྒྱུ་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་མམ་སོ་ཤལ་མི་ཌི་ཡ་དང་བོད་ཀྱི་དྲ་ཚིགས་ཁག་ཏུ་ཚ་ཚ་འུར་འུར་གྱི་ཐོག་ནས་གླེང་སློང་བྱུང་བ་གི་གནད་དོན་གཅིག་ཡིན་ན། བོད་ཀྱི་མན་ཌོ་ལིན་རྡུང་ལེན་སྲོལ་གཏོད་མཁན་གྱི་སྒྱུ་རྩལ་བ་བདུད་བྷེའམ་བོད་མི་ཚོས་གངས་ལྗོངས་ཁུ་བྱུག་སྔོན་མོ་ཞེས་འབོད་བཞིན་པ་གི་སྐོར་ནས་རེད་འདུག། ལོ་རབས་80་ནས་ད་ལྟའི་བར་དུ་བོད་མི་མང་ཚོགས་ཀྱི་སེམས་ནང་དུ་བག་ཆགས་ཆེ་ཤོས་འཇོག་མཁན་གྱི་བོད་ཀྱི་དམངས་ཁྲོད་ཀྱི་རྡུང་ལེན་སྒྱུ་རྩལ་བ་བདུད་བྷེ་ལགས་སྐུ་གཟུགས་བདེ་མིན་གྱི་ཐོག་ནས་སྨན་ཁང་དུ་ལུས་ཡོད་པ་དང་། བོད་མི་སེར་སྐྱ་རྒན་དར་ཕོ་མོ་དབྱེར་མེད་ཀྱི་ཐོག་ནས་བདུད་བྷེ་ཡི་གླུ་གཞས་སྒྱུ་རྩལ་གྱི་མི་ཚེ་དང་། ཁོང་གིས་བོད་མི་རིགས་ཀྱི་སེམས་ཀྱི་ནང་དུ་སྐད་ངག་ལ་བརྟེན་ནས་བག་ཆགས་གང་འདྲ་ཞིག་བཞག་ཡོད་མེད་གླེང་འགོ་བཙུགས་ཡོད། དེ་ཚོའི་ཁྲོད་ནས་ཁམས་རྫ་ཆུ་ཁ་ནས་ཡིན་པའི་དགེ་བཤེས་རྫ་ཚེ་རིང་བཀྲ་ཤིས་ཀྱིས་བྲིས་ཡོད་རྒྱུ་གི་འདྲ་པར་ཞིག་ལས་བདུད་བྷེ་གླེང་བ་ཞེས་པ་གི་རྩོམ་ཡིག་འདི་ཡིན་ན། བོད་ཕྱི་ནང་གི་བོད་ཡིག་དྲ་ལམ་ཁག་ཏུ་སྤེལ་བ་ཡིས་མི་མང་པོ་ཅིག་སེམས་འགུལ་ཐེབས་སུ་བཅུག་འདུག། དེ་འདྲའི་རྩོམ་པ་པོ་ཁོང་ཡིན་ན་ཡང་ཐེངས་འདིར་དྲ་སྣང་གི་བོད་དུ་ཕེབས་ཏེ། གླུ་གཞས་སྒྱུ་རྩལ་བ་བདུད་བྷེ་ལགས་ཀྱིས་བོད་མི་མང་ཚོགས་ཀྱི་སེམས་ཀྱི་ནང་དུ་འདི་འདྲའི་བག་ཆགས་ཆེན་པོ་ཞིག་བཞག་པ་གང་ལ་ཐུག་ཡོད་པ་སོགས་ཀྱི་བསམ་ཚུལ་གསུངས་བྱུང་། ད་ང་ལ་བཞག་པའི་བག་ཆགས་དེ་ང་སྤྱིར་བཏང་གི་སྔ་མོ་རྟག་པར་ཁོ་རང་གི་གཞས་ཉན་མཁན་གྱི་མི་དེ་འདྲ་གཏན་ནས་མ་རེད། ཡིན་ན་ཡང་ད་ལྟ་ངའི་རྩོམ་ཡིག་གི་ནང་དུ་བྲིས་པ་ནང་བཞིན་རེད། ཁོ་རང་ལོ་ངོ་བཅུ་ཕྲག་གཅིག་གཉིས་ཅིག་གི་རིང་ལ་རང་བཞིན་གྱི་ཨམ་ཅོག་གི་ནང་ལ་དེ་རྐྱང་རྐྱང་གོ་བསྡད་པ་ཞིག་དང་ནི། ཡིད་འོང་གི་མི་ཚང་མ་གི་དེ་རྐྱང་རྐྱང་ཉན་བསྡད་པ་ཞིག་དང་། ཚོང་ཁང་ཅིག་གི་ནང་སོང་ན་དེའི་སྒྲ་ཐག་རྐྱང་པ་རིག་བསྡད་པ་དེ་འདྲ་ཞིག་གི། ད་ལྟ་ཕྱིར་དྲན་གྱིས་ཁྱེད་རང་སོ་སོ་བསམ་གཏན་ནས་ཅིག་མི་ལོ་10་20་དེ་འདྲའི་རྗེས་ཀྱི་ཡང་བསྐྱར་དེའི་གནས་ཚུལ་འདྲ་བོ་ཅིག་དེ་གི་རྣ་གི་གོ་དེ་འདྲའི་འབྲེལ་ཡོད་ཀྱི་པར་རིས་དེ་འདྲ་མིག་ལ་ཅིག་ཤར་ཡོང་དུས་སྐབས་དེའི་འཚོ་བ་ཧྲིལ་པོ་དེ་དང་ཁོ་གཉིས་ཀ་གཞི་གཅིག་ཏུ་འདྲེས་བསྡད་པ་འདྲ་བོ་དེ་འདྲའི་ཤུགས་རྐྱེན་ཆེན་པོ་ཅིག་རེད་ཤག་བསམ་ཡ་འདྲ་བོ་དང་། དེའི་དུས་མ་བསམ་བློ་བཏང་འོང་དུས་དངོས་གནས་སོ་སོ་གི་སེམས་ལ་ཡང་ཅིག་ཚོར་བ་ཞེ་པོ་ཅིག་བཞག་བཞག་པ་འདྲ་བོ་དེ་འདྲའི་ཅིག་ད་དེ་ཁོས་ང་ལ་བཞག་པའི་ཤུགས་རྐྱེན་དེ་ཅིག་བཤད་མ་ཤེས་པ་འདྲ་བོ་ཞིག་རེད། དེ་འདྲའི་གི་ཅིག་འཇབ་ནས་ཡོང་བ་ཞིག་རེད་འདུག་ད་དེ་དངོས་གནས་གི་ཁོ་རང་གི་སྒྱུ་རྩལ་གི་ཁྱད་ཆོས་དང་། དེའི་གི་ཐོག་ནས་ག་རེ་མཚོན་གྱི་རེད་ཟེར་དང་ད་ནི་སྐབས་དེའི་སྤྱི་ཚོགས་ཧྲིལ་བོ་ལ་ད་ང་ཚོ་གི་ཁྱད་པར་དུ་ཅིག་ད་ཁམས་དང་ཨ་མདོ་ཡར་འབྲོག་པ་གི་ས་ཁུལ་གཙོ་བོར་གྱུར་པའི་དེའི་སྐབས་དེའི་ཅིག་ས་ཁྱོན་ཡོངས་རྫོགས་ལ་ཤུགས་རྐྱེན་ག་འདྲ་ཞིག་བཞག་ཡོད་པ་དེ་ད་དེ་འདྲ་ཞིག་གི་སྟེང་ནས་གསལ་བཤད་བྱས་ནས་ཡིན་ས་རེད་བསམ་གྱི་འདུག་ཡང་དྲ་ལམ་དུ་བོད་མི་ཚོས་བདུད་བྷེ་ལགས་ལོ་ན་རྒས་ཏེ་སྐད་ངག་འགག་པ་དེ་སུས་ཧ་ལས་པ་དང་ཡང་ན་ཕངས་སེམས་སྐྱེ་དགོས་དོན་མེད་པ་རེད་དེ། ཁོང་གིས་མི་རབས་ཤིག་དང་དུས་རབས་ཤིག་གི་ཁྲོད་དུ་རང་གི་ལང་ཚོ་དང་མི་ཚེ་བོད་སྐད་ཀྱི་གདོང་ལེན་སྒྱུ་རྩལ་ལ་བཅོལ་བའི་གླུ་གཞས་བརྒྱ་ཕྲག་མང་པོ་ནི་བོད་མི་ཚོར་བཞག་པ་གི་རིན་ཐང་ཆེ་ཤོས་ཀྱི་ལེགས་སྐྱེས་རེད་ཅེས་བཤད་མཁན་ཡང་འདུག་དེ་ནས་ཡང་བོད་ནང་གི་སྐད་གྲགས་ཆེ་བའི་གླུ་བ་ཡ་དོན་དང་ཀུན་དགའ་སོགས་ཀྱིས་གཙོས་པའི་ཁུ་བྱུག་སྤྱི་ཕན་དགོང་ཚོགས་ཞེས་པ་ཚོགས་ཏེ། བདུད་བྷེ་ལགས་ལ་བརྩི་མཐོང་ཡོད་པ་གི་རོགས་སྐྱོར་བྱ་བ་ལ་ཡང་འབད་བརྩོན་གནང་བཞིན་པ་རེད་འདུག་བདུད་བྷེ་ཡིས་ད་ལྟའི་བར་དུ་བོད་ཡུལ་དུ་གླུ་གཞས་སྒྲ་ཐག་བགྲང་གིས་མི་ལང་བ་བཀྲམ་ཡོད་ལ། དེ་ཚོའི་ཁྲོད་དུ་མི་རིགས་ཀྱི་བཟང་སྤྱོད་དང་ལ་རྒྱ། སྐད་ཡིག་ཁོར་ཡུག་རི་དྭགས་སྲུང་སྐྱོབ་ལ་སོགས་པ། མདོར་ན་བོད་ཀྱི་སྣོད་བཅུད་མ་ལུས་པ་ཚུད་ཡོད་པ་རེད། ཕྱི་ལོ་2013ལོ་ལ་ཁུ་བྱུག་གི་བརྩེ་བ་ཞེས་བདུད་བྷེ་ཡིས་ཆེས་ཐོག་མ་གི་ཆེད་སྒྲིག་དགོང་ཚོགས་ཤིག་བསྡུས་ཏེ། ཕལ་ཆེར་ལོ་ངོ་30ལྷག་ལ་ཁོང་གི་སྐད་ངག་ལ་འབྲངས་མཁན་གྱི་བོད་མི་མང་ཚོགས་ལ་བཀའ་དྲིན་ཞུས་ཡོད། ཡང་བོད་ཀྱི་དེང་རབས་རོལ་མོའི་སྒྱུ་རྩལ་བ་རིག་གནས་ཞིབ་འཇུག་མཁན་ཨ་རི་བ་ལྕམ་མེ་ཁལ་ཁེ་ཐི་རིན་ལགས་ཀྱིས་ཀྱང་བོད་ཀྱི་དེང་རབས་རོལ་མོ་དང་ལྷག་པར་དུ་བོད་ཤར་ཕྱོགས་ས་ཁུལ་དུ་དར་ཁྱབ་ཆེན་པོ་ཡོད་རྒྱུ་གི་བོད་ཀྱི་གདོང་ལེན་སྒྱུ་རྩལ་རིག་གནས་ནི། གླུ་བ་བདུད་བྷེ་ཞེས་པའི་མཐོ་སྒང་གི་འབྲོང་རྒོད་ལྟ་བུའི་འབྲོག་ཕྲུག་གི་མི་ཚེ་རོལ་མོ་ལ་བཅོལ་མཁན་ཞིག་བརྒྱུད་ནས། ནགས་ཆེན་པོའི་ཁྲོད་ཀྱི་མེ་ལྕེ་བཞིན་བོད་ས་ཁྱོན་ཡོངས་སུ་ཁྱབ་འདུག་ལ། དེར་བརྟེན་དེང་རབས་བོད་ཀྱི་གསར་སྐྱེས་གླུ་བ་མང་པོ་ཞིག་གིས་ཀྱང་བདུད་བྷེ་གི་གདོང་ལེན་རྙིང་བ་དག་རོལ་མོ་ཁ་སྣོན་རེ་བརྒྱབ་ནས་བསྐྱར་ལྡབ་ཡང་ལྡབ་ཀྱིས་གཏོང་བཞིན་འདུག་ཅེས་བརྗོད་མྱོང་བ་རེད་འདུག། ཡེ། སྟག་དམར་ཡང་ཙམ་དྲུག་ཐིག་ལེ་ཅན། ཡ་ལ། ཆེལ་ཡིན་པ་རྒྱ་རྫོང་ནག་གནས་སོ་རེད། དཔའ་ངར་རྒོད། བོད་ཀྱི་ཡུལ་ལ་བཞག། བོད་བདེ་སྐྱིད་འབྱུང་གི་གཞི་མ་སོ་རེད། གཞི་མ་རེད། དེ་ནས་ཡང་དེ་རིང་ང་ཚོའི་བརྙན་པར་ལ་ལྟ་བའི་དུས་ཚོད་དེའི་ཁྲོད་དུ་ཡིན་ན་ཡང་ད་སྐབས་ཡུ་རོབ་སུད་སི་ན་ཡོད་རྒྱུ་གི་བོད་ཀྱི་རྡུང་ལེན་པ་དགེ་རྩེ་ལགས་ཀྱིས་བདུད་བྷེ་ལགས་མྱུར་དུ་དྲག་སྐྱེད་ཡོང་བ་གི་སྨོན་ལམ་གྱི་གཞས་ཤིག་བཏང་ཡོད་པ་འདི་ལ་ང་ཚོས་མཉམ་དུ་ཉན། བརྩེ་ལྡན་གངས་ཕྲུག་མང་དུ་འབོད་བཞིན་པའི། གངས་ལྗོངས་ཁུ་བྱུག་སྔོན་མོ་སྐུ་ཚེ་རིང་། ཕ་སྐད་གཙང་མའི་སྐད་ངག་སྙན་མོ་འདི། བོད་མི་ཡོངས་ཀྱིས་མུ་མཐུད་ཉན་ན་འདོད། དྲ་ལམ་དུ་བདུད་བྷེ་ལགས་ནད་ཀྱིས་མནར་ཡོད་པ་དེ་ལ་མི་མང་པོ་ཅིག་གིས་སྐྱོ་སེམས་ཆེན་པོ་བྱེད་བཞིན་པ་འདི་ཡིན་ན། བོད་ཀྱི་སྒྱུ་རྩལ་བ་ཞིག་ལ་འདི་འདྲའི་ཚད་མཐོ་བོ་གི་བརྩི་བཀུར་བྱེད་པ་ཕལ་ཆེར་ཐེངས་དང་པོ་དེ་གྱུར་ཡོད། ང་ཡིན་ན་ཡང་ཆུང་དུས་ནས་བདུད་བྷེ་གི་གླུ་སྐད་ཁྲོད་འཚར་བའི་བོད་མི་ཞིག་ཡིན་པ་གི་ཆ་ནས། ངས་ཀྱང་འདི་ནས་བདུད་བྷེ་ལགས་མྱུར་དུ་དྲག་སྐྱེད་ཡོང་བ་གི་སྨོན་འདུན་ཞུ་རྒྱུ་ཡིན། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ཡིན་ན་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།